ད་མི་གཟུགས་པོ་རིང་པོ་ཞིག་སླེབས་ས། སྐྲ་སིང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 ་གཟུགས་པོ་གང་ཚ་ཐལ་ལ་འཚུབ་འཚུབ་དུག་ལོག་སྐོར་དྲག་པོ་འཚུབ་འཚུབ་མི་ཞིག་སླེབས་ས། མགོ་དཀར་རྐྱང་ཅིག་ད་ལོ་7་ཕྱིན་པ་ཡ་མོ་རང་ཁ་བྲལ་བྱས། འོ་ཁོ་ན་ཚོ་ཁམས་བཟང་། དེ་རིང་ཡང་ངས་ཁྱེད་རང་ཚོར་སྒྲུང་བཤད་དགོས་བསམ་སོང་། སྒྲུང་འདི་མིན་ན་དངོས་གནས་བྱུང་རྒྱུ་རེད་ཤག་པ། ད་སྒྲུང་ལ་ནི་དངོས་ཡོད་གནས་ཚུལ་ད། དངོས་ཡོད་གནས་ཚུལ་དངོས་གནས་བྱུང་རྒྱུ་ཞུ་བ་ངོ་མ་བྱུང་རྒྱུ་ཅིག་སྒྲུང་ཅིག་རེད་ཤག་འོང་དེ་ཁྱེད་རང་ཚོ་ལ་བཤད་ད། ད་སྒྲུང་འདི་ཡིན་པས་ན་དངོས་གནས་ཁོ་ར་སེམས་པ་སྐྱོ་ཡ་མིག་ཆུ་ཤོར་ཡ་ཞིག་རེད་ཤག་དངོས་གནས་ཁོ་ར། ཨ་ནི་སྒྲུང་འདི་ག་འདྲ་འདུག་ལབ་ཡིན་ད་བྱུང་ས་ད་ཚང་མ། མིང་དང་ཚང་མ་རྫུན་མ་ད་ལྷ་སར་བྱུང་རྒྱུ་རེད་ཅིག་བྱས། ད་སྒྲུང་འདི་གི་མི་སྣ་གཙོ་བོ་དེ་མིན་ན་ཨ་མ་སྒྲོལ་མ་ལགས་ཡིན་ད། ཨ་མ་སྒྲོལ་མ་ལགས་བྱས། མོ་རང་ཡིན་པས་ན་ད་ཆུང་ཆུང་ནས་འདུག་བྱས་ནས་སློབ་གྲྭ་འགྲོ་ཡས་ཀྱི་གོ་སྐབས་དང་འདྲ་ཁེས་རག་ཡོད་མ་རེད་ཟེར་བ། རག་ཡོད་མ་རེད་ཟེར། ཨ་ནི་ཡིན་ནའི་ལས་ད་ཞིང་པ་བྱས་ནས་འདུག་བྱས་ནས་དཀའ་ལས་རྒྱབ་རྒྱབ་འཚོ་བ་དེ་འདུག་བྱས་ནས་སྐྱེལ་བསྡད་ཡོད་རེད་ཟེར། མོ་རང་ད་ལོ་ཆུང་ཆུང་ནས་ལོ་ཕལ་ཆེར་16་ནས་འདུག་བྱས་ནས་ད་ནང་ནས་མནའ་མ་སྤྲད་རྗེས་ཆང་ས་བརྒྱབ་རེད་ཟེར་བ། ད་ཆང་ས་བརྒྱབ་ལོ་ནས་ལས་རྟེན་འབྲེལ་ར་ཅིག་བྱས་རྗེས་ནི་མོ་རང་ལས་ཆེ་བའི་ལོ་ཕལ་ཆེར་ཁྱོ་ག་དེ་ནི་ལོ་ཆེན་པོ་རེད་ཟེར། མོ་རང་ལོ་16་དགུ་དུས་ཙམ་པ་ཁྱོ་ག་དེ་ལོ་40་སླེབས་ཡོད་ཟེར་བ། ཨ་ནི་ད་ལོ་40་གི་ཅོ་ལགས་ཅིག་ལ་བུ་མོ་ལོ་16་ཅིག་རག་ཡ་གི་གནས་ཚུལ་དེ་ཡིན་པས་ན་ད་སྐད་གྲགས་ཆེན་པོ་ཞེ་པོ་ཞིག་འགྲོ་བ་རེད་ཟེར། ག་ཅི་ལབ་ན་ད་མོ་རང་གི་མི་ཚང་དེ་དཔེ་སྐྱོ་པོ་རེད་ཟེར་བ། སྐྱོ་པོ་བྱས་ནི་ཉི་མ་གཅིག་ནང་ཁ་ལག་དུས་གཅིག་ལས་ཟ་མ་ཐུབ་པ་བྱས་ནི་ཧ་ཅང་སྐྱོ་པོ་རེད་ཟེར། ད་སྐྱོ་པོ་ཡིན་དུས་ཙམ་པ་ཡིན་པས་ན་ནི་མནའ་མ་ལེན་མཁན་གྱི་མི་ཚང་དེ་གཞན་པ་ཡོད་ས་མ་རེད་པ། བྱས་ཙང་ད་མོ་རང་འདུག་བྱས་ནི་ནང་མོ་རང་གི་ནང་དེ་ལ་ཡིན་པས་ན་སྤུ་གུ་མང་པོ་བྱས་འདུག་བྱས་ནི་ད་ཁ་ལག་ཡིན་པས་ན་ལས་དུས་གཅིག་ལས་མེད་པ་བྱས་དཀའ་ངལ་ཞེ་པོ་ཡོད་ཟེར་བ། བྱས་ཙང་མོ་རང་གི་པཱ་ལགས་ཨ་མ་ལགས་ཡིན་པས་ན་མོ་རང་མནའ་མ་སྤྲད་བཞག་ཟེར་བ། མནའ་མ་སྤྲད་དུས་ཡིན་པས་ན་ད་ཅོ་དེ་ཡིན་པས་ན་ཅོ་བཀྲ་ཤིས་ཡིན་ད། ཅོ་བཀྲ་ཤིས་ནང་ཡིན་པས་ན་ཏིས་ཅིག་ནོར་མང་པོ་ཡོད་རེད་ཟེར། ནོར་ལབ་ཡིན་ན་ད་གཡག་དང་སྒོ་ཕྱུགས་སེམས་ཅན་འདུག་ག་སྒོ་ཕྱུགས་སེམས་ཅན། སྒོ་ཕྱུགས་སེམས་ཅན་མང་པོ་བཞག་ཡོད་རེད་ཟེར། ཅོ་དེ་ཡིན་པས་ན་ད་འཚོ་བ་ལ་ཧ་ལམ་དཀའ་ལས་ཡོད་ས་མ་རེད། ག་ཅི་ལབ་ན་ཤ་དེ་ཚོ་ནི་ཡོད་རེད། སྒོ་ཕྱུགས་སེམས་ཅན་མང་པོ་ཡོད་འདུག་འོ་མ་ནི་ཡོད་རེད། ནི་མར་ནི་ཡོད་རེད། ཕྱུར་ར་ནི་ཡོད་རེད། རྩམ་པ་ནི་ཡོད། ད་ག་ནམ་ད་འཚོ་བ་ལ་དཀའ་ངལ་མེད་པ་བྱས་སྐྱིད་པོ་རེ་བྱུང་ཟེར་བ། བྱས་ཙང་འོང་འདི་ལ་ནི་མནའ་མ་སྤྲད་དུས་ཡིན་པས་ན་ཁོང་ཚོའི་གྲོང་གསེབ་འདི་ལ་ད་སྐད་གྲགས་ཆེན་པོ་རེད་ཟེར། འོ་ད་སྤོ་བཀྲ་ཤིས་ལོ་40་སླེབས་ནས་ལས་བུ་མོ་ཆུང་ཆུང་ཞིག་མནའ་མ་ལེན་སོང་། སྤོ་བཀྲ་ཤིས་ལ་ཡིན་པས་ན་སྔོན་མ་གི་བཟའ་ཟླ་ཅིག་ཡོད་ཟེར་བ། བཟའ་ཟླ་དེ་གྲོངས་ཚར་རྒྱུ་རེད་ཟེར། བཟའ་ཟླ་དེའི་སྤུ་གུ་ཡིན་པས་ན་ད་སྤུ་གུ་དེ་ཚོ་ཡང་ལོ་13། 14། 12་འདྲ་རེད་ཟེར། སྤུ་གུ་གསུམ་ཚོ་ཡོད་ཟེར་བ། བྱས་ཙང་ཨ་ནི་གྲོང་པའི་ནང་རྦད་དེ་ད་སྐད་གྲགས་ཆེན་པོ་རེད་ཟེར། སྤོ་བཀྲ་ཤིས་ཀྱི་བུ་མོ་ཆུང་ཆུང་ལོ་16་བྱེད་རྒྱུ་ཞིག་མནའ་མ་ལེན་པ་རེད། འོ་འདུག་བྱས་ད་མོ་རང་ཡིན་པས་ན་ཆུང་ཆུང་ནས་འདུག་བྱས་ནས་ཕ་སྤོ་བཀྲ་ཤིས་ཀྱི་ནང་ལ་འདུག་བྱས་མནའ་མ་ཕྱིན་འདུག་ག་མནའ་མ་ཕྱིན་དུས་ཙམ་པ་ཡིན་པས་ན་ད་མནའ་མ་ལས་དེ་ལས་སླ་པོ་ཡོད་མ་རེད་པ། ཡང་མནའ་མ་ལས་དེ་ཡིན་པས་ན་ད་ཁྱིམ་ཚང་དེའི་ཁུར་པོ་ཆེན་པོ་ཅིག་མོ་རང་གི་མགོ་ཁ་ཟ་བ་རེད་པ། ད་མོ་རང་ནང་བསྡད་དུས་ཡིན་པས་ན་དཔལ་འབྱོར་གནས་སྟངས་སྐྱོ་པོ་རེད། དུས་གཅིག་ཁ་ལག་དུས་གཅིག་མི་ཟ་ཡོད་མ་རེད། ཡིན་ནའི་ལས་ནི་ཕ་མ་དྲིན་ཅན་གྱི་ནི་བྱམས་སྐྱོང་བ་འཚར་ལོངས་བྱེད་རྒྱུ་སྐྱིད་པོ་བྱས་ནས་འཚར་ལོངས་བྱེད་རྒྱུ་བུ་མོ་གཅིག་ནི་ལོ་16་བྱེད་རྒྱུ་བུ་མོ་གཅིག་ད་མི་ནང་མནའ་མ་འགྲོ་དུས་ཙམ་པ་ཡིན་པས་ན་ད་སྒོ་ཕྱུགས་སེམས་ཅན་ལྟ་བ་རེད། ཨ་ནི་སྤུ་གུ་གསུམ་ལྟ་བ་རེད། སྤུ་གུ་གསུམ་དེ་མིན་ནས་མོ་རང་ལོ་འདྲ་པོ་འདྲ་པོ་རེད། ཡིན་ནའི་ལས་ད་སོ་སོ་ཨ་མའི་ལས་འགན་དེ་ཡོད་རེད་པ། མོ་རང་མགོ་ཁ་ཡིན་པས་ན་མ་ཚབ་ཀྱི་ལས་འགན་དེ་ཡོད་དུས་ཙམ་པ་ཡིན་པས་ན་ཨ་ནི་མོ་རང་གི་འཚོ་བ་དེ་མིན་ན་ད་རྦད་དེ་གནམ་ས་འགྱུར་བ་འགྲོ་བ་ནང་བཞིན་རེད་པ། མོ་རང་ད་གནམ་ལ་ཡོད་པས་ན་སྟེང་ཕྱོགས་ལྷ་ཡུལ་ལ་ཡོད་པས་ན་མར་མི་ཡུལ་གྱི་ད་འཁོར་བའི་གི་སྡུག་བསྔལ་དེ་ནང་མར་ཟག་པ་ནང་བཞིན་རེད་པ། འོང་དེ་ནང་བཞིན་ད་སྤོ་བཀྲ་ཤིས་ཀྱི་ནང་སླེབས་རེད་ཟེར། སླེབས་དུས་ཙམ་པ་ཡིན་པས་ན་མོ་རང་ལོ་16་འདུག་ནང་ནས་ད་ཅ་ལག་ཞིག་འཁྱེར་ཡོད་མ་རེད་ཟེར། མོ་རང་གི་ཕྱུ་པ་ཁ་ཤས་ཤིག་འཁྱེར་འདུག་བྱས་ནས་ཁྱེད་དཀའ་ལས་ཁག་བྱས་ཟེར་བ། འོང་རྗེས་ཁྱེད་འཁྱེར་ཡོད་མ་རེད་ཟེར། ད་འདུག་བྱས་ནས་སྤོ་བཀྲ་ཤིས་ནང་སླེབས་བྱས་ནས་ཉི་མ་དང་པོ་གཉིས་པ་དེ་ཡིན་ན་མི་གསར་པ་མགྲོན་པོ་སྐུ་མགྲོན་སླེབས་པའི་འདི་ཆུ་མེད་པའི་འཚོ་བ་ཅིག་ཡོད་རེད་པ། འོང་དེ་སྐྱིད་པོ་རུ་ཅིག་ཡོད་ཟེར་བ། ཁ་ལག་དེ་ཚོ་ཞིམ་པོ་རུ་ཟས་ཤ་ཟ་ཡ་ཡོད་བྱས་མར་ཟ་ཡ་བྱས་རྩམ་པ་ཟ་དུས་ཡིན་མིན་ནས་མར་བླུག་ཡ་ཡོད་བྱས་ཨ་མོ་བྱས་ཞག་རྩི་ཁོག་ཁོག་ཅིག་ཟ་མོ་རང་སྐྱིད་པོ་ཞེ་པོ་བྱུང་རེད་ཟེར། ཨ་མོ་ད་དངོས་གནས་ཁོ་ར་ང་རའི་ནང་ནས་ཁ་བྲལ་ནས་དཔེ་ཡག་པོ་བྱུང་ཤག་སྤོ་བཀྲ་ཤིས་ཀྱི་ནང་སླེབས་བྱས་དངོས་གནས་ཁོ་ར་ཁ་ལག་ཞིམ་པོ་ཞེ་པོ་ཟ་ཡ་འདུག་ད་དགོང་དག་ཐུག་པ་འཐུང་ཡ་འདུག་ཞོགས་ཀས་པགས་ཟ་ཡ་འདུག་པགས་ནང་མར་བླུག་ཡ་འདུག་ཨ་ནི་པགས་མཉམ་དུ་ད་དུང་ཇ་བོད་ཇ་ཞག་རྩི་ཁོག་ཁོག་ཞིག་བཏུང་ཡ་འདུག་ཉིན་གུང་ཡིན་པའི་ནས་ལས་བག་ལེབ་དང་ད་ག་ན་མ་ད་ཚལ་དང་འདྲ་ཚལ་མ་འདྲ་ཟ་ཡ་འདུག་མོ་རང་སེམས་ནང་ལ་རྦད་དེ་དགའ་ཚོར་སྐྱེས་ས། དགའ་ཚོར་གྱི་མེ་ཏོག་ཡར་བཞད་སླེབས་ཟེར་བ། མེ་ཏོག་པད་མ་ནང་བཞིན་བཞད་སླེབས་ས། ཨ་ནི་ཞེ་པོ་དགའ་པོ་ཟེར་བ་མོ་རང་། ན་ཉི་མ་གཅིག་གཉིས་མིན་མིན་མགྲོན་པོའི་བཟོ་བྱས་སྐྱིད་པོ་ཡོད་རེད་པ། ཞིམ་ཞིམ་ལི་ཞིམ་ཟས་ཟས། ཨ་ནི་མནའ་མ་སོང་ཙང་སྤོ་བཀྲ་ཤིས་ཀྱི་ཡིན་པ་ནས་དུག་ལོག་གསར་པ་ཕྱུ་པ་གསར་པ་རེ་བཟོས་ནས་སྤྲད་འདྲ་བྱས་ནས་ཨ་ནི་འདུག་བྱས་ནས་སྐྱིད་པོ་བྱས་ནས་བསྡད་རེད་ས། ཉི་མ་ཁ་ཤས་ཅིག་ཡིན་པ་ཡིན་ན། ནས་ལས་ད་འདུག་བྱས་ནས་ད་ སོ་སོའི་ད་ནང་སོ་ཆགས་ར་པར་ཊི་ཤན་ནང་ཡོད་དུས་ཙམ་པ་ད་སྤུ་གུ་གསུམ་ལྟ་སྐྱོང་བྱེད་དགོས་རེད། དེ་ནང་བཞིན་སྒོ་ཕྱུགས་སེམས་ཅན་མང་པོ་ཡོད་རེད། དེ་ཚོ་ལ་ཁ་ལག་སྤྲད། རི་ལ་འཚོ་ག་འགྲོ། པར་ཊི་ཤན་གྱི་ད་ག་འདྲ་མ་ད་ཁྱིམ་ཚང་འདིར་ལྟ་སྐྱོང་བྱེད་འགོ་བཙུགས་དགོས་རེད་བ། འགོ་བཙུགས་དུས་ཡིན་མིན་ད་མོ་རང་དཀའ་ལས་ཞེ་པོ་ཅིག་འཕྲད་ཟེར་བ། དཀའ་ལས་ཞེ་པོ་ཅིག་འཕྲད་དུས་ཙམ་པ་ཡིན་མིན་ན་ད་མིག་ཆུ་ཤོར་བསྡད་ཡོད་རེད་ཟེར། ད་ལས་ཀ་ཤུགས་ཆེན་པོ་འདྲ་བྱེད་མྱོང་ཡོད་མ་རེད་བ། ཡང་ད་ལོ་16་གི་བུ་མོ་ཅིག་དངོས་གནས་ཁོ་རང་ལས་ཀ་འདྲ་བྱེད་ལབ་དུས་ཙམ་པ་ཡིན་ན་དཀའ་ལས་ཁག་དཀའ་ལས་འཕྲད་ཀྱི་རེད་བ། ཡིན་སུ་ཡིན་པའི་ནས་ལས་ང་ལབ་ས་ལབ་ས་མེད་པ་བྱས། སོ་སོའི་ནང་ཡིན་པའི་ནས་ཐག་ཉེ་བོ་མ་རེད་ཟེར། གྲོང་ཚོ་གཞན་པ་ཅིག་ལ་ཡིན་ཟེར་བ། གོམ་པ་རྒྱབ་ཕྱིན་པ་ཡིན་ན་མོ་ཉིན་མཚན་ཁོ་རང་གསུམ་འགྲོ་ཟེར་བ། ཐག་རིང་པོ་ཞེ་པོ་ཡོད་ཟེར་བ། སོ་སོའི་ནང་ལ་འགྲོ་མ་ཐུབ། ད་པར་ཊི་ཤན་ནང་ལ་འདུག་ཕྱིན་ད་དཀའ་ངལ་ཞེ་པོ་འཕྲད་བསྡད་ཡོད་རེད་ཟེར། འཕྲད་སྡོད་དུས་ཙམ་པ་ཡིན་མིན་ན་སྤུ་གུ་དེ་ཚོས་ད་མ་ཚབ་ཅིག་ནང་སླེབས་དུས་ཡིན་པའི་ནས་མ་དགའ་མདོག་མདོག་བྱེད་ཡོད་བ། སོ་སོའི་ཨ་མ་དངོས་གནས་དེ་གྲོངས་ཚར་དུས་ད་སྤུ་གུ་ལོ་11་12་སྤུ་གུ་ཡིན་མིན་ན་བསམ་ཤེས་ཐོང་ཚར་ཡོད་སྤུ་གུ་རེད་བ། བྱས་ཙང་ཨ་མ་དེ་ཡིན་པའི་ནས་ལས་མ་ཚབ་ལ་ཡིན་པའི་ནས་ཀྱག་ཀྱག་བྱས་སོ། ད་བརྙས་དགོས་སོ། ད་ཉལ་སའི་ནང་ལ་འདྲ་མ་འདྲ་བླུགས་བྱས་འདྲ་བྱས་སོ། ད་འདྲ་མ་འདྲ་བྱེད་དགོས་ཟེར་བ། ད་ཨ་མ་དེ་ཡིན་པའི་ནས་ལས་ཨ་མ་སྒྲོལ་མ་ཡིན་ནས་ལས་དཔེ་དཀའ་ངལ་འཕྲད། དཀའ་ངལ་འཕྲད་ནས་ལས་ད་ལབ་ས་ཡོད་མ་རེད་པ། གལ་སྲིད་སྤུ་གུ་འདྲ་བྱེད་ཀྱི་ལབ་ཡིན་ན་པར་ཊི་ཤན་རླུང་ལངས་ནས་མོ་ལ་གཤེ་གཤེ་བཏང་དགོས་རེད་ཟེར། ཁྱོད་ཁྱིམ་ཚང་འདིའི་ཨ་མ་རེད་ཟེར་བ། ཨ་ནི་ཁྱོད་འདི་བྱེད་དགོས་རེད་ཟེར། བཟོད་བསྲན་བྱེད་དགོས་རེད། ཁོ་ཚོ་སྤུ་གུ་རེད་ཟེར་འདུག་བྱས་ནས་པར་ཊི་ཤན་གྱིས་ད་སོ་སོའི་སྤུ་གུ་ལ་བརྩེ་བ་ཡོད་རེད་པ། བྱས་ཙང་ནི་གཤེ་གཤེ་བཏང་དགོས་རེད་ཟེར། ད་མོ་ལབ་ས་ཡོད་མ་རེད་ཟེར། སྙིང་རྗེ་སེམས་ནང་དཀའ་ངལ་ཞེ་པོ་ཅིག་འཕྲད་ཟེར་བ། ད་ཉི་མ་རྟག་པར་འདུག་བྱས་འདུག་འཚོ་བ་སྐྱེལ་བསྡད་ཡོད་རེད་ཟེར། ད་ག་འདྲ་མ་འདྲ་ནང་ལས་བྱས། སྒོ་ཕྱུགས་བྱས། སྤུ་གུ་དེ་ཚོ་ཁ་ལག་བཟོས། སྤུ་གུ་དེ་ཚོ་ཁྲག་འབྲུ་རྒྱབ། དུག་ལོག་དེ་ཚོ་བཀྲུ་ཡ་བྱས། ག་འདྲ་མ་འདྲ་དཀའ་ངལ་ཞེ་པོ་ཅིག་འཕྲད་ནས་འདུག་བྱས་སེམས་པ་སྐྱིད་པོ་ཅིག་མེད་པ་བྱས་བསྡད་ཡོད་ཟེར་བ། རྟག་པར་ཞིག་མིག་ཆུ་རེ་ཞིག་བཏང་ནང་དྲན་བསྡད་ཡོད་རེད། ཉིན་གཅིག་མོ་ནང་དགོང་དག་བསྡད་དུས་ཙམ་པ་ཡིན་པ་ཡིན་ན་དེ་ཆོ་རེད་ཟེར། མོ་ཊ་འདྲ་སླེབས་བསྡད་ཡོད་རེད་ཟེར། འདྲ་ས་ཆ་གཞན་པ་ནས་ཡོད་པ། མོ་ཊ་སླེབས་དུས་ཙམ་པ་མོ་ལམ་སང་ཁོ་འདུག་ལྟ་འདུག་ལྟ་དུས་ཙམ་པ་ཅོག་ཅིག་ཐུག་ཟེར་བ། མོ་ཊ་བཏང་མཁན་ཅོག་ཅིག་མོ་ཊ་བཏང་མཁན་ཞིག་ཨ་ནི་ཅོག་དེ་ལ་ཨ་ནི་ཅོག་རང་ག་ནས་སླེབས་ཡིན་ལབ་དུས། ཨ་ནི་ཅོག་དེ་འདྲ་ལབ་ཤག་ང་ལྷ་ས་ནས་སླེབས་ཡིན་ལབ་དུས། ཨ་ནི་ལབ་ཤག་ཨ་ནི་ཅོག་ལྷ་སར་ཕྱིན་ན་ག་ཚོད་ཙམ་རེད་ལབ་དུས། ཨ་ནི་ཅོག་གིས་ད་སྒོར་མོ་500་ཙམ་རེད། 200་ཙམ་རེད་ལབ་མེད་འགྲོ། ཐག་རིང་པོ་ཡོད་ཟེར་བ། བུ་མོ་དེ་ཡིན་པ་ཡིན་ན་དངུལ་ཆད་ཡོད་ས་མ་རེད་པ། དངུལ་ཆད་མེད་དུས་ཙམ་པ་ཡིན་པ་ཡིན་ན་མོ་རང་ཨ་མས་སྤྲད་རྒྱུ་གི་ཨམ་ཅོག་གསེར་གྱི་ཨམ་ཅོག་ཁྲ་ཅོག་རེད་ཟེར། ཨ་ལོང་ཅིག་ཅོག་དེ་འདྲ་ལབ་དུས། ཅོག་ཨ་ནི་ང་ལ་དངུལ་ཆད་མེད་སྐུ་མཁྱེན། ང་ལྷ་སར་ཁྲིད་དང་། ཨ་ནི་ངས་ང་དངུལ་མེད་ཡིན་ནའི་ངས་ཨ་ལོང་འདི་སྤྲད་འོ་ལབ་དུས། ཨ་ལོང་འདི་ཅོག་རང་སྤྲད་འོ། འདི་ངའི་ཨ་མ་ཡིས་ང་སྤྲད་རྒྱུ་ཡིན་ལབ་དུས། ད་མོ་ཁྱིམ་ཚང་འདི་ལ་བསྡད་སྙིང་བྲོ་ཡོད་ས་མ་རེད་པ། རྦད་དེ་དཀའ་ངལ་ཞེ་པོ་ཡོད་ས་རེད་སྙིང་རྗེ། མོ་རྦད་དེ་ཅིག་ས་ཆ་གཞན་པ་ཅིག་བྲོས་འགྲོ་བསམ་འདུག་ཨ་ནི་ཅོག་དེ་ལབ་དུས་ཙམ་པ་ཡིན་མིན་ཨ་ནི་འགྲིག་རེད་འགྲིག་རེད། ཡིན་ནའི་ལས་ད་ཁྱོད་ཁྱིམ་ཚང་དེ་ག་རེ་ལབ་དུས། ཨ་ནི་ཅོག་དེ་ཕྱི་ལོགས་མི་རེད་པ། ཧ་གོ་མ་རེད་པ། ཨ་ནི་བུ་མོ་དེ་རྫུན་མ་བྱས་བྱས་ང་ཁྱིམ་ཚང་དེ་ནང་གི་དེ་ཡིན་ཟེར་བ། སྤུན་ཀྱག་ཡིན་ཟེར་བ། སྤུན་ཀྱག་ཡིན་དུས་ཙམ་པ་ཡིན་མིན་ན་ངའི་ནང་དངོས་གནས་བྱས་ན་ད་ནང་མི་གཞན་པ་ཚོ་ལྷ་སར་ཡོད་རེད། ཨ་ནི་ང་ལྷ་སར་ཅིག་འགྲོ་ཆོག་འདུག་སོང་འདུག་ལབ་དུས་ཙམ་པ་ཨ་ནི་ཅོག་དེ་ཡིན་པ་རེད་བསམ་ཡིད་ཆེས་བྱས་ནས་ཨ་ནི་ཨ་ལོང་དེ་ལེན་པ་རེད་ཟེར་བ། ཨ་ནི་ཅོག་དེ་དགའ་ཐག་ཁོ་ཆོད་ཟེར། མོ་ཊ་སྒོར་མོ་500་400་ཟིན་པའི་ནས་ལས་གསེར་ཨ་ལོང་ལས་དེ་གོང་ཆེན་པོ་རེད་པ། ཡང་བྱས་ཙང་ཅོག་དེ་དགའ་ཐག་ཆོད་བྱས་ཨ་ནི་འཛུལ་འཛུལ་འགྲོ་འགྲོ་ལ་ལམ་སང་ཁོ་ད་ཁོས་ད་ལྟ་ཚོང་དེ་བརླག་རེད་བསམ་བྱས། གསེར་དེ་ཁོ་རང་རག་མ་རེད་བསམ་བྱས། ཁོ་དངངས་སྐྲག་ཁོ་རང་སྐྱེས་བྱས་ཨ་ནི་བུ་མོ་དེ་ལམ་སང་ཁོ་རང་མོ་ཊ་ནང་བླུགས་ནས་ཕྱིན་པ་རེད་ཟེར་ལྷ་ས། ད་ལྷ་ས་ནས་ཅིག་མ་རེད། ཁོ་ཚོ་གྲོང་གསེབ་ནས་ཅིག་ལྷ་ས་བར་དུ་ཆུ་ཚོད་2-3་འགྲོ་ཟེར་བ། ཉིན་མཚན་གསུམ་ཐག་རིང་པོ་ཞེ་པོ་རེད་ཟེར་བ། དེའི་ལམ་ཁ་དེའི་བར་དུ་ལ་ཡིན་པས་ན་ཅོག་གིས་ད་དེ་ཡོད་མ་རེད་པ། ཁ་ལག་འགྲོ་ས་མོ་གས་སྐུ་ཞིག་འཁྱེར་ཡོད་ས་མ་རེད་པ། ནང་གི་ནང་ནས་གས་འཁྱེར་ཡོད་ས་མ་རེད། བྲེལ་བ་བྱས་ནས་ད་བྲོས་ཕྱིན་འདུག་ཨ། ད་ག་འདྲ་མ་འདྲ་འོང་འདུག་ཕྱིན། ལམ་ཁ་ལ་ད་ཅོག་གིས་ཁ་ལག་ར་ཞིག་ཉོས་སྤྲད་ནི་ཐུག་པ་ར་འདྲ་ལམ་ཁ་ཟུར་ཀ་རྒྱ་མིའི་ཟ་ཁང་སོགས་ད་བོད་པའི་ཟ་ཁང་སོགས་ནས་ཁ་ལག་ར་བཟོས། ཁ་ལག་བཟོས་ན་ཁ་ལག་ར་ཞིག་ཉོས་མོ་ལ་སྤྲད། མོ་སྒྲུང་ར་བཤད། སྒྲུང་ར་ཞིག་ཉན་བསྡད་འདུག་ཨ། མོས་ལམ་ཁ་ཕྱེད་ཀ་ཙམ་སླེབས་དུས་ཙམ་པ་མོས་མིག་ཆུ་བཏང་གིན་བཏང་གིན་སྒྲོལ་མས་མིག་ཆུ་བཏང་གིན་བཏང་གིན་བཏང་གིན་སྒྲུང་བཤད་ཡོད་ས། ད་ང་ད་ལོ་ལོ་18་ཡིན་ཟེར་བ། ལོ་16་ལ་མི་ཚང་འདིའི་མནའ་མ་སླེབས་ཡིན། ཁྱོ་ག་ནི་ད་ལོ་42་རེད་ཟེར་བ། ཨོ་ལ་སྤུ་གུ་གསུམ་ཡོད་རེད། སྤུ་གུ་གསུམ་གྱིས་ནི་ང་ད་མ་ཚབ་ལབ་དུས་ཙམ་པ་དཔེ་སྡུག་ཅག་བཙན་གདུག་རྩུབ་བྱས། རྟག་པར་རེ་ཞིག་བརྙས་བཀོད། ཨ་ནི་ཉེས་རྡུང་དང་རྡུང་རྒྱག་གཞུས་འདྲ་མི་འདྲ་བྱེད་ཀྱི་འདུག་སོང་ནི་སྒོ་ཕྱུགས་ལས་ཀ་མང་པོ་བྱས། ནང་ཁ་ལག་བཟོས། ག་ནམ་ད་ལས་ཀ་དཔེ་མང་པོ་འདུག་ཟེར་བ། ངས་བྱེད་ཀྱི་ཡོད། ཨ་ནི་སྤུ་གུ་དེ་ཚོས་ང་ཉེས་རྡུང་བཏང་འདྲ་བྱེད་དུས་ཙམ་པ་ངས་ཁྱོ་ག་ལབ་ནི་ཁྱོ་གས་ཡིད་མ་ཆེས། ཁྱོ་གས་ང་གཤེ་གཤེ་བཏང་། ཁྱོ་གས་ང་ཉེས་རྡུང་བཏང་གི་རེད། བྱས་ཙང་ང་ཁྱིམ་ཚང་འདི་ལ་ད་བསྡད་ཐུབ་ས་མ་རེད། བྱས་ཙང་ང་ད་འདུག་ཅོག་རང་རྫུན་མ་བཤད་བྱས་ཨ་ནི་ད་ལྷ་སར་འགྲོ་ཡས་ཀྱི་འདི་བྱས་པ་ཡིན་ཟེར་བ། ང་རང་ཐག་བཅད་པ་ཡིན། ད་ག་ནམ་ད་ས་ཆ་འདི་ནས་ང་ཁ་བྲལ་སྙིང་བྲོ་གི་འདུག་འདུག་བྱས་ནས་ལབ་འདུག་ཨ་ནི་ཅོག་མོ་ཊ་བཏང་མཁན་དེ་མིན་ན་སྙིང་རྗེ། ད་མོ་ཊ་བཏང་མཁན་མིང་འདི་ཅོག་བསྟན་འཛིན་ལགས་ཡིན་ད། ཅོག་བསྟན་འཛིན་ལགས་སྙིང་རྗེ་ད་ཁོར་ཆོད་འདུག་ཨ། ཅོག་བསྟན་འཛིན་ལགས་ཨ་ཙི་སྙིང་རྗེ། ད་ཁག་ཡོད་མ་རེད་ཟེར་བ། ང་ཚོ་སོ་སོ་བུད་མེད་ཅིག་དེ་འདྲའི་སྡུག་པོ་མྱངས་པ་ཡིན་ན་དངོས་གནས་སུ་ཡིན་པ་ནས་ལས་ད་ཡོང་ག་རེ། སུ་ཡིན་མིན་ནས་དེ་ཉིན་འཁྲུག་མ་རེད་བ། ཁྱིམ་ཚང་འདྲ་ཅིག་ད་ཁ་ཡོད་མ་རེད། རང་ལྷ་ས་སླེབས་སོང་འཆར་གཞི་ཁ་ཡོད་ལབ་འདུག་ཨ་ཅོ་བསྟན་འཛིན་ལགས། ད་མི་སྒྲོལ་མ་ཡིན་པས་ནི་ད་ལྷ་ས་འགྲོ་མྱོང་ཁོ་རང་ཡོད་མ་རེད། མོ་རང་ནང་ནས་བྱས་ད་ལྟ་མོ་རང་ཁྱོ་ག་འདི་ནང་བར་དུ་འགྲོ་བ་ཐེངས་དང་པོ་ཡིན་ལབ་འདུག་ཨ། ཡང་ཕྱི་ལོགས་འདི་ཐག་རིང་པོ་བྱས་འགྲོ་མྱོང་མེད། དངོས་གནས་ཁོ་རང་ང་ཅེས་མེད། ད་ཅོ་རང་ཅིག་ངོ་ཤེས་པ་ར་ཞིག་ད་འདི་ལས་ཀ་བྱེད་ས་འདྲ་ཡོད་ན་ཀུ་ཅུ་ཀུ་ཅུ་ང་ལས་ཀ་འདྲ་ཅིག་ངོ་སྤྲོད་བྱེད་རོགས་བྱེད་ཟེར་བ། ང་ལས་ཀ་ག་རེ་ནས་བྱེད་ཐུབ་ཡོད་ཟེར་ནས་ལས་ད་མི་མཐོང་ཆུང་དང་མི་ཉེས་རྡུང་བཏང་པས་ན་ང་བཟོད་བསྲན་བྱེད་ཐུབ་མི་འདུག་བྱས་ཙང་ནི་ལས་ཀ་ག་འདྲ་ཡོད་མིན་ནས་ལས་ད་ཀུ་ཅི་ཟ་ས་རེ་ཞིག་དང་བསྡད་ས་རེ་ཞིག་དང་ལས་ཀ་ཅིག་ཡོད་པས་ན་ངོ་སྤྲོད་བྱེད་རོགས་བྱེད་ལབ་འདུག་ཨ་ནི་ཅོ་བསྟན་འཛིན། ཅོ་བསྟན་འཛིན་མི་ཡག་པོ་ཞུ་ས་རེད་བ། སེམས་པ་བཟང་པོ་ཞུ་ས་རེད། ཨ་ནི་ཅོ་བསྟན་འཛིན་གྱིས་འདུག་ཞེས་ཁོ་གཉིས་ལམ་ཁར་སྐད་བཤད་བཤད་བཤད་བྱས་ལྷ་ས་སླེབས་རེད་ས། ལྷ་ས་སླེབས་དུས་ཙམ་པ་ཡིན་མིན་ནས་ད་ཅོ་གིས་ཁོ་རང་ངོ་ཤེས་པ་འདི་ལ་ཁ་པར་བཏང་འདུག་ཨ། ད་སྤྱིར་བཏང་ནམ་རྒྱུན་མོ་ཊ་བཏང་མཁན་ཡིན་པས་ན་མི་མང་པོ་འབྲེལ་བ་བཞག་མཁན་མིན་འདིར་བ། ཕར་ཚུར་འབྲེལ་བ་མང་པོ་ཡོད་རྒྱུ་དང་རྒྱུས་ཡོད་རྒྱུ་ཡོད་ཅིག་ཡིན་དུས་ཙམ་པ་ཡིན་པས་ན་ཨ་ནི་ཏག་ཏག་ཁོ་རང་ཅོ་བསྟན་འཛིན་གྱི་ངོ་ཤེས་པ་ཅིག་ཟ་ཁང་ཟིན་ཡོད་རེད་ས། ལྷ་ས་ལ་ཡིན་པས་ན་ཟ་ཁང་ཟིན་དུས་ཙམ་པ་ཡིན་པས་ན་ད་ཟ་ཁང་གསར་པ་བཞིན་དུ་མི་དགོས་པའི་བཀའ་འདི་ཡིན་ས་རེད་བ། ཨ་ནི་མོ་རང་ལ་ཡིན་པས་ན་ལས་ཀ་ཅིག་རག་པ་རེད་ས། ངོ་སྤྲོད་བྱས་བྱས་ལབ་དུས་ཙམ་པ་བུ་མོ་དེ་དཔེ་དགའ་རེད་ས། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་ངས་མ་མི་ཚེ་གཅིག་ཁྱེད་རང་གི་བཀའ་དྲིན་དེ་བརྗེད་ས་མ་རེད་ས། ཀུ་ཅུ་ཀུ་ཅུ། ཨ་ནི་གལ་སྲིད་རྗེས་མ་ཕྱིན་པ་ཡིན་ན་ངའི་སྐོར་ཁྱོན་ནས་མ་བཤད་རོགས་བྱེད་ཟེར་བ། ང་ཅོ་རང་ལ་ད་འདི་བྱས་ནས་བཀའ་དྲིན་འཇལ་ཐུབ་བྱེད་ཡིན་ཟེར་བ། ཨ་འདི་ལབ་དུས་ཙམ་པ་ཡིན་མིན་ན་ཅོ་བསྟན་འཛིན་པས་དེ་སེམས་པ་སྐྱོ་རེད་ས། ད་ག་ནམ་ད་སེམས་པ་ཅིག་སེམས་ལ་ཟུག་ཡས་བྱུང་བ། མོ་རང་སྐད་བཤད་ད་ད་མི་སྐད་བཤད་ད་ད་མི་ཕ་ཆུང་ཉམ་ཆུང་ཆུང་འདྲ་ཡིན་པས་ན་ཨ་ཅོ་བསམ་བློ་ཞིག་བཏང་བྱས་ལག་པ་སྦ་ཁུག་ནང་ནས་ཅིག་བཏོན་པའི་སར་བཏོན་བྱས་མོ་རང་གི་ཨམ་ཅོག་ཁྲ་ཅིག་མེད་པའི་ཨ་མས་སྤྲད་རྒྱུ་གསེར་གྱི་ཨམ་ཅོག་ཁྲ་ཆ་ཅིག་དེ་མོ་རང་ཕར་སྤྲད་པ་རེད་ས། ད་སྒྲོལ་མ་ད་ང་གསེར་འདི་ལེན་པས་ན་ཆོ་མི་འདུག་ཟེར་བ། རང་ད་ལྟ་དཀའ་ངལ་ཆེ་གང་དེ་རེད། འདི་ག་ལ་རང་ཨ་མས་སྤྲད་རྒྱུ་རེད། རང་ཉར་དེ་ང་མི་དགོས་ལབ་འདུག་ཨ་ནི་སྒྲོལ་མས་ཀུ་ཅི་ཀུ་ཅི་ད་འདི་མི་དགོས། ངས་ད་ལྟ་བར་དུ་ཁྱེད་རང་མོ་ཊའི་ནང་བསྡད་ཁ་ལག་ཟས་དུས་གསུམ་ཁ་ལག་ཟས་ཁྱེད་རང་ད་དུང་ང་ལས་ཀ་ངོ་སྤྲོད་བྱས་འདི་བྱས་ནས་ནི་ད་འདི་ཁྱེད་རང་ཉར་རོགས་བྱེད་ལབ་འདུག་ཨ་ནི་ཅོ་བསྟན་འཛིན་གྱིས་ཕར་སྤྲད་ས། སྒྲོལ་མ་ལ་ཕར་སྤྲད་འདུག་ཅོ་དེ་མི་ཡག་པོ་བྱོས་ཟེར་བ་བྱས་ཙང་ཨ་ནི་སྒྲོལ་མ་ལ་ད་མོ་རང་ཅོ་བསྟན་འཛིན་གྱི་ངོ་ཤེས་པའི་ཟ་ཁང་ནང་ལ་འདུག་སེ་ལས་ཀ་སྤྲད་ནས་འདུག་སེ་བཞག་བཞག་པ་ཟེར་བ། ཨ་ནི་མོ་རང་ཡིན་པས་ན་སྒྲོལ་མ་ཡིན་པས་ན་ད་ལས་ཀ་ཧུར་ཐག་པ་ད་བྱེད་ཡོད་ཟེར་བ། ཨ་ནི་ཁོང་ཚོ་ཡིན་པས་ན་ལས་ད་ཅོ་བསྟན་འཛིན་གྱིས་བཤད་ཙང་ཨ་ནི་བསྡད་ས་ད་ཚང་མ་སྤྲད་ཟེར་བ། ཟ་ཁང་ནང་བསྡད་ས་ལ་ནས་ལས་ཞེ་པོ་འདྲ་ཡོད་མ་རེད་ཟེར། ཡིན་ནའི་ལས་ཟ་ཁང་དེ་བྱས་ཚར་འདུག་དགོང་དག་སྒོ་བརྒྱབ་ཚར་སོང་ན་ཨ་ནི་རྐུབ་བཀྱག་དེ་ཚོ་ཡར་བཞག་ས་གར་གདན་སྟེང་འདུག་སེ་ཉལ་བསྡད་རེད་ཟེར་བ། འོང་འདུག་བྱས་ནས་མོ་རང་འདུག་བྱས་ཟ་ཁང་ནང་ལས་ཀ་བྱས་ད་500 600ཅིག་ལེན་ཡོད་རེད་ས། ད་ཁ་ལག་སྤྲད་དགོས་རེད། བསྡད་ས་ནི་ཡོད་རེད་བ། མོ་རང་ག་ད་སྐོར་བྱོས་ནས་500 600དེ་རྦད་དེ་བསགས་བསྡད་ཡོད་རེད་ས། ཨ་ནི་བསགས་བསྡད་དུས་ཙམ་པ་ཡིན་མིན་ད་ག་ད་བྱོས་བྱས་རྒྱུན་རིང་པོ་ཕྱིན་པ་རེད་བ། ལྷ་ས་ལ་ལས་ཀ་བྱས་ཟ་ཁང་ལས་ཀ་བྱས། མོ་རང་ཡིན་མིན་ནི་ལས་ད་འདུག་བྱས་ནས་འདི་བྱས་ཟེར་བ། ཟ་ཁང་ད་ཁ་ལག་བཟོ་སྟངས་ད་ད་ག་འདྲ་མ་འདྲ་འོང་འདི་ཚང་མ་ལོ་འགྲོ་སྟངས་འདི་ཤེས་པ་ས། ཤེས་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་མོ་རང་ཡིན་པ་ཡིན་ན་ད་ལོ་མང་པོ་བསགས་རྒྱུ་དངུལ་བྱུང་མ་རེད་པས། སྒོར་མོ་500 500ཨ་ནི་མི་ཇ་འཐུང་དུས་ཙམ་པ་ཏིས་ཏིས་སིལ་མ་དེ་ཚོ་ཡིན་མིན་ན་དཀྲུག་ལ་ལ་རེད་པ། དེ་ཚོ་མོ་རང་སྤྲད་རྒྱུ་པེ་ཤ་ཚང་བསགས་བཞག་ཡོད་ཟེར་བ། ཨ་ནི་དུག་ལོག་དེ་ཚོ་ཡིན་མིན་ན་ད་སྦྱིན་བདག་ཨ་མ་དེ་སེམས་པ་ཡག་པོ་ཡོད་ཟེར་བ། སྦྱིན་བདག་ཨ་མས་དུག་ལོག་རྙིང་པ་བཟོ་ནས་ད་དེ་ཚང་མ་སྤྲད་འོ་ཟེར་ནས་དུག་ལོག་བཟོ་ཧོང་གོ་བཟོ་ནས་ཚོ་སྤྲད་ནས་བྱེད་ཙམ་པ་ཡིན་མིན་ན་ད་ལོ་གསུམ་བཞི་ཕྱིན་པ་ས་ཟ་ཁང་ནང་ལས་ཀ་བྱས་ཅིག་ལས་ཀ་བྱེད་ཙམ་པ་ཡིན་མིན་ན་ཉི་མ་གཅིག་ད་མོ་འདུག་སེ་ཕྱི་ལོགས་ཁྲོམ་ར་ཞིག་སྐོར་ར་རྒྱག་བསྡད་ཡོད་ཟེར་བ། གུང་སེང་ཡོད་རེད་པ། མཚམས་མཚམས་སྐོར་ར་རྒྱག་དུས་ཙམ་པ་མོ་རང་གི་ཕ་ཡུལ་གཅིག་པ་སྤུན་ཀྱག་ཅིག་ཐུག་པ་རེད་ས། འོ་ཡ་ཐུག་དུས་ཙམ་པ་ད་མོ་དཔེ་ཞེད་ཟེར་བ། ཞེད་དུས་ཙམ་པ་ཡིན་མིན་ན་མོས་གབ་ཡིན་ཟེར་བ། གབ་དུས་ཙམ་པ་ཕ་ཡུལ་གཅིག་པ་ཅོག་དེ་མོ་ཏག་ཏག་ཐུག་པ་རེད་ཟེར་བ། ཐུག་དུས་ཙམ་པ་ཡིན་མིན་ན་སྒྲོལ་མ་ལ་སྐད་ཆ་དྲིས་འདུག་ཨ་ད་ཁྱོའི་ཨ་མ་རྦད་དེ་ངུ་ནས་ཤི་འགྲོ་བྱེད་བསྡད་ཤག་ཟེར་བ། ཁྱོད་བརླག་རེད་ལབ་ནས་ཨ་ནི་ཁྱོ་ག་བཀྲ་ཤིས་ནང་སླེབས་བྱས་རྦད་དེ་རྒྱག་རེས་རྒྱབ་བྱས་རྦད་དེ་ཨ་མ་ལ་དངུལ་ཁྱེར་ཤོག་ལབ་ནས་ཨ་ནི་ཨ་མ་ནི་དངུལ་སྤྲད་ཡོད་མ་རེད། ཁྱེད་ཚོ་ནང་སྐྱོ་པོ་རེད་པ། ཨ་ནི་ཨ་མས་ད་ཅིག་རྒྱན་ཆ་ར་ཅིག་ཅིག་ཡོད་ས་རེད་ཟེར་བ། གསེར་གྱི་ཚིག་འོག་སོ་གཞོང་དེ་སྤྲད་རེད། བཀྲ་ཤིས་ལ་ཡིན་པས་ན། ཨ་ནི་ཁྱོད་བརླག་རེད་ལབ་ནས་ད་ག་ནམ་ད་གང་བྱུང་མི་བྱུང་འཚོལ་ཡིན་ས་རེད། ཁྱོད་ལྷ་ས་དེ་བ་སླེབས་ཚར་འདུག་ག་ལབ་འདུག་ག་ལབ་དུས་ཙམ་པ་ཀུ་ཅི་ཀུ་ཅི་ད་མི་གྲོང་པ་ཁྱིམ་མཚེས་ཅོག་དེ་ལབ་འདུག་ག་ཀུ་ཅི་ཀུ་ཅི་ཁྱོད་མ་ལབ་རོགས་བྱེད། ད་ང་ལྷ་ས་ལ་འདུག་བྱས་ནས་གཞིས་ཆགས་ནས་བསྡད་བསྡད་ཡོད། ད་ང་ནང་དེ་ལ་ཁྱོན་ནས་འགྲོ་ཡ་མེད། ད་ཇོ་མ་ང་ཅིག་ཨོ་ཆགས་སོང་ན་ང་ཨ་མ་ཅིག་ཐུག་ཨ་མ་གྲོང་ཁྱེར་ནང་འདུག་བྱས་ནས་ཚུར་གསོ་ཡ་ཡིན་འདུག་ཟེར་ལབ་འདུག་ག་ལབ་དུས་ཙམ་པ་ཡིན་པས་ན་ཨ་ནི་གྲོང་པའི་ཅོག་དེ་ཡིན་པས་ན་ལས་ད་ཁོང་ཚོ་ངོ་ཤེས་ཕ་ཡུལ་གཅིག་པ་དེ་ཡིན་པས་ན་ཡ་ཡ་ཨ་ནི་འགྲིག་རེད་ཟེར་བ། ཨ་ནི་སྤྱིར་བཏང་མོས་སྒྲུང་ཚང་མ་བཤད་ཟེར། སྒྲོལ་མས་བཀྲ་ཤིས་ཀྱི་ནང་ག་ཚོད་སྡུག་པོ་མྱངས་ཡོད་མེད་ཚང་མ་སྒྲུང་བཤད་ཟེར་བ། ཨ་ནི་སྒྲུང་བཤད་དུས་ཕ་ཡུལ་གཅིག་པ་དེ་ཡིན་ན་ཨ་ཙི་ད་སྙིང་རྗེ་ཁག་མི་འདུག་ཟེར་བ། ཁྱོད་ལྷ་སར་བྲོས་ཡ་གི་ཨ་ནི་གྲོང་པའི་ནང་ཡིན་པས་ན་ཁྱོད་སྐད་གྲགས་འགྲོ་ཤག་ཁྱོད་བུ་གཞན་པ་ཅིག་མཉམ་དུ་བྲོས་ཕྱིན་པ་རེད་ཟེར་བ། བྲོས་ཕྱིན་པ་རེད་ཟེར་འདུག་བྱས་ནས་དགའ་རོགས་གསར་པ་ཅིག་བྱས་འདུག་བྱས་ནས་ད་དཀྲོག་གཏམ་ལབ་མ་རེད། འོང་དེ་འདྲ་ཁྱབ་བསྡད་ཤག་ཟེར་བ། གྲོང་ཁྱེར་ནང་གྲོང་ཁྱེར་ཟེར་གྲོང་གསེབ་ནང་ཡིན་པས་ན་སྒྲོལ་མ་བུ་གཅིག་མཉམ་དུ་བྲོས་ཕྱིན་པ་རེད། ཨ་ནི་སྒྲོལ་མས་སྒྲུང་བཤད་ཙང་ཨ་ནི་ཕ་ ཕ་ཡུལ་གཅིག་པས་ད་གཞི་ནས་ཧ་གོ་འདུག་ཧ་གོ་དུས་ཙམ་པ་ཡིན་པ་ཡིན་ན་ཨ་ནི་ཕ་ཡུལ་གཅིག་པ་ལ་ཁྱོན་ནས་རང་མ་ལབ་རོགས་བྱེད། ཨ་ནི་བཀྲ་ཤིས་སླེབས་པ་ཡིན་ན་ང་དཔེ་ཞེད་ཀྱི་འདུག་ཟེར་བ། ཁོ་ང་ཉེས་རྡུང་བཏང་བྱེད་ཀྱི་རེད། འདི་ག་བཀྲ་ཤིས་སྤུ་གུ་མང་པོ་རེད་བ་ཟེར། ང་དཔེ་ཞེད་ཀྱི་འདུག་ལབ་རེད་ཟེར། སྒྲོལ་མས་སྒྲོལ་མ་ག་པར་བསྡད་ཡོད་འདི་ལབ་འདུག་ཨ་ནི་སྒྲོལ་མས་ལབ་ཡོད་མ་རེད་ཟེར། ང་ག་པར་ལས་ཀ་བྱེད་ཀྱི་ཡོད་མེད་ད་ཚང་མ་ལབ་ཡོད་མ་རེད་ཟེར། མོ་ད་སོ་སོ་སོ་གཟབ་གཟབ་བྱེད་ཡ་གལ་ཆེན་པོ་རེད་བ། བྱས་ཙང་ཨ་ཅོ་དང་མཉམ་དུ་ཁ་ལག་ར་བཟས། ཕ་ཡུལ་གཅིག་པ་ཅོ་དང་མཉམ་དུ་ཁ་ལག་ར་བཟས། ཇ་ར་ཞིག་འཐུང་འདུག་བྱས་ནས་སོ་སོ་སོ་ཕར་ནང་ལོག་ཕྱིན་པ་རེད་ཟེར། ལོག་འགྲོ་དུས་ཙམ་པ་ད་ནམ་རྒྱུན་ནང་བཞིན་འདུག་བྱས་ནས་སོ་སོ་སྐྱིད་པོ་བྱས་ནས་ད་ཟ་ཁང་ནང་ལས་ཀ་བྱེད་དུས་ཙམ་པ་ད་ཟ་ཁང་འདི་ནང་ལོ་བཞི་ལྔ་ཙམ་ལས་ཀ་བྱེད་དུས་སྦྱིན་བདག་གིས་ད་སྒྲོལ་མ་དངོས་གནས་ལྷག་བསམ་རྣམ་དག་གི་ཞབས་ཞུ་བ། ཟ་ཁང་གི་འགན་ཚང་མ་འཁྱེར་བྱེད་ཡོད་ཟེར་བ། ཡག་པོ་ཞེ་པོ་བྱེད་ཡོད་ཟེར་བ། བྱས་ཙང་སྦྱིན་བདག་གིས་ཡིན་ནའི་ལས་མོ་རང་ལ་ཁང་པ་ལོགས་སུ་ཞིག་སྤྲད་ནས་ད་ཉལ་ཁྲི་དང་ཚང་མ་ཡོད་རྒྱུ་ཁང་པ་ཡག་པོ་ཞིག་སྤྲད་ཡོད་ཟེར་བ། མི་སྦྱིན་བདག་གིས་སྦྱིན་བདག་སེམས་པ་བཟང་པོ་ཡོད་དུས་ཙམ་པ་ཨ་ནི་མོ་རང་ཡིན་པ་ནས་ལྷག་བསམ་རྣམ་དག་བྱས་རོགས་པ་བྱས་ལས་ཀ་བྱེད་ཡོད་རེད་ཟེར། ཨ་ནི་ཚོང་ཡག་པོ་ཞིག་ཡོད་རེད་ཟེར་ཟ་ཁང་གི། ཉིན་གཅིག་ནམ་དུས་རྒྱུན་ནང་བཞིན་མོ་རང་ཟ་ཁང་ལས་ཀ་རེ་བྱས། ཧ་ཡང་དེ་ཚོ་བཀྲུ་ཡས་དང་ཁ་ལག་མཐུག་པོ་བཟོ་ཡས་སོགས་དེ་ཚོ་བྱས་བསྡད་དུས་ཙམ་པ་འོ་ད་མི་གཟུགས་པོ་རིང་པོ་ཞིག་སླེབས་ཟེར། སྐྲ་སིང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 ་གཟུགས་པོ་གང་ཚ་ཐལ་ལ་འཚུབ་འཚུབ་དུག་ལོག་སྐོར་དྲག་པོ་འཚུབ་འཚུབ་མི་ཞིག་སླེབས་ཟེར། མགོ་དཀར་རྐྱང་བྱས། ད་ལོ་7་ཕྱིན་པ་ཡ་མོ་རང་ཁ་བྲལ་བྱས། ཏག་ཏག་ཁོ་རང་ཅག་མོ་རང་ཁྱོ་ག་རྙིང་པ་དེར་བྱས་ཟེར་བ། ད་ཁྱོ་ག་དེ་བཀྲ་ཤིས་ལབ་དེ། བཀྲ་ཤིས་འདུག་སླེབས་དུས་ཙམ་པ་ཡིན་མིན་ན་ངོ་ཤེས་ཡོད་མ་རེད་ཟེར། བཀྲ་ཤིས་སྔོན་མ་ད་ལོ་40་ཟེར་བ། མོ་རང་མནའ་མ་སླེབས་དུས་ཙམ་པ་ཡིན་མིན་ན་ཨ་ནི་གཅིག་མདོག་དེ་ཚོ་ཨོ་ཙི་ཟེར་བ། གཟུགས་པོ་རིང་པོ་རུ་བྱས་ཁ་མིག་དེ་ཚོ་ཡག་པོ་ཞུ་ཟེར། ཡིན་ནའི་ལས་ད་རྦད་དེ་ཁོ་རྒན་གོག་རྒན་གོག་རྒན་གོག་ལབ་དགོས་རེད། རྒས་བྱས་རྦད་དེ་ད་འཚོ་བའི་ཁུར་པོ་དང་བྱས་ད་གཙང་སྦྲ་མེད་པ་བྱས་རྦད་དེ་སྐྲ་སིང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 ་རྦད་དེ་སེན་མོ་དེ་ཚོ་དྲག་པོ་བྱས་མདོག་དེ་ཚོ་དྲག་པོ་བྱས་སླེབས་ཡོད་ཟེར་བ། ངོ་ཤེས་ཡོད་མ་རེད་ཟེར། མོའི་བསམ་བློའི་ནང་ད་གློག་བརྙན་ཅིག་སླེབས་ཤག་བསམ་འདུག་ཨ། སྤྲང་པོ་འདྲ་ཡོད་ཨ། གློག་བརྙན་ཅིག་སླེབས་ཤག་བསམ། ཡག་པོ་ཞིག་ལྟ་འདུག་ཨ། ཟ་ཁང་གི་ཐབ་ཚང་ནས་བཀྲ་ཤིས་རེད་ཤག་ཟེར་བ། ཨ་མ་བཀྲ་ཤིས་མོ་བོད་བཞེས་འདུག་ཨ། ལབ་སང་སྐོར་གདོང་ཕར་གཡོན་བསྡད་དུས་ཙམ་བཀྲ་ཤིས་ཀྱིས་ཨ་རོ་སྒྲོལ་མ་ལབ་ཤག་ད་ཁྱོད་ངས་འཚོལ་འཚོལ་ད་ལྟ་བར་དུ་འཚོལ་བསྡད་ཡིན། ཁྱོད་དེ་འདྲས་བྱས་ནས་ད་རྦད་དེ་ནང་ལོགས་སླེབས་བྱས་རྒྱག་རེས་རྒྱབ་བྱས་སྒྲོལ་མའི་སྐྲ་འཐེན་བྱས་དཀྲུག་དཀྲུག་སྐོར་བཏང་ཟེར་བ། ཨ་ནི་ཟ་ཁང་ནང་ཟ་མཁན་ཁ་ལག་ཟ་མཁན་མི་དེ་ཚོ་ད་ལྟད་མོ་ལྟ་བྱས་རྦད་དེ་ཞེད། སྦྱིན་བདག་ཞིག་ད་སླེབས་བྱས་སྦྱིན་བདག་ད་མ་འཛིང་ན་ནི་མོ་ཕར་འཐེན་ཁོ་ཕར་འཐེན་བྱས་མི་དེ་ཚོས་བཀྲ་ཤིས་ནི་རྦད་དེ་ངར་ནི་མོ་སྒྲོལ་མ་ཞེ་པོ་ཅིག་ཉེས་རྡུང་བཏང་གི་ཟེར་བ། ཨ་ནི་ད་ཁོང་ཚོས་མི་དེ་ཚོ་གླགས་མ་འཁེལ་བྱས་ཉེན་རྟོག་པ་སྐད་བཏང་ཟེར། ཉེན་རྟོག་པ་སྐད་བཏང་དུས་ཙམ་པ་ཡིན་མིན་ན་ཨ་ནི་བཀྲ་ཤིས་ལབ་འདུག་ད་ད་ལྟ་བར་དུ་མོ་ངའི་སྐྱེ་དམན་རེད་ཟེར་བ། ད་ལྟ་བར་དུ་འཚོལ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 ་མོ་རྦད་དེ་མི་འདུག་ཟེར། ད་མོ་ཁྱོ་ག་མཉམ་དུ་ཨ་ནི་གྲོང་ཁྱེར་ནང་སླེབས་ཤག་ཟེར་འདུག་བྱས་ནས་ཨ་ནི་ཉེས་རྡུང་བཏང་འདི་བྱེད་དུས་ཙམ་པ་ཡིན་མིན་ན། ཨ་ནི་སྒྲོལ་མ་ཡིན་པའི་ནས་ལས་ད་སོ་སོའི་དེ་དཀའ་ངལ་ཡོད་རྒྱུ་དེ་ཤེས་རེད་བ། ཡང་མི་ལ་བཤད་དུས་ཙམ་པ་ཡིན་མིན་མི་དེ་ཚོ་ཡིན་མིན་ནས་བཀྲ་ཤིས་ཕུད་པ་ཟེར་རུབ་རྒྱག་བརྒྱབ་ནས་མི་དེ་ཚོ་ཡག་པོ་ཞུ་ཟེར་བ། ཕར་རྒྱུགས་ད་ཁྱོད་རང་མོ་མནའ་མ་ཡོད་དུས་ཙམ་པ་ཡག་པོ་ཉི་མ་གཅིག་བྱས་མི་འདུག་ཨ་ཟེར་བ། ཨ་ནི་ད་ལྟ་བར་དུ་མོ་རང་དཀའ་ལས་རྒྱབ་ཟ་ཁང་ནང་ལས་ཀ་བྱས་དེ་རེད། ཁྱོད་འདྲ་བྱས་ཐོབ་ཐང་ཡོད་མ་རེད་ཟེར་བ། འོ་འདུག་བྱས་ནས་ཨ་ནི་བཀྲ་ཤིས་ད་མི་མང་པོ་ལ་སྒྲོལ་མའི་རྒྱབ་ལ་ལངས་མཁན་མང་པོ་ཡོད་ཟེར་བ། མི་ད་སྒྲོལ་མ་དེ་ཟ་ཁང་ནང་ལས་ཀ་བྱེད་དུས་ངོ་ཤེས་མང་པོ་ཡོད་རེད་པ། བྱས་ཙང་མི་ཚང་མས་རུབ་རྒྱག་བརྒྱབ་ནས་ཁོ་ཕུད་ཟེར། ད་ཕུད་དུས་ཙམ་པ་ད་སྒྲོལ་མ་སྙིང་རྗེ་ད་སེམས་ནང་སྐྱིད་པོ་ཅིག་ཡོད་མ་རེད་ཟེར། ད་ང་དེ་བསྡད་པ་ན་བཀྲ་ཤིས་ག་དུས་སླེབས་ཡོང་ན་བསམ་བྱས་བཀྲ་ཤིས་ཀྱི་ད་གདོང་བརྗོད་མ་རེད་པས། གདོང་ཐལ་ལ་འཚུབ་འཚུབ་མགོ་སིང་སིང་ཞེད་སྣང་ཚ་པོ་དེ་ང་རྒྱལ་ཚ་པོ་གདོང་འདྲེ་གདོང་སོགས་དེ་མཐོང་ཡོང་དུས་ཙམ་པ་ཡིན་མིན་ན་མོ་རང་རྦད་དེ་ཞེ་དྲག་སྐོར་ཞུ་བར་ཟེར་བ། ད་སེམས་པ་སྐྱིད་པོ་ཅིག་ཡོད་མ་རེད་ཟེར། སེམས་པ་ཅིག་སྐྱིད་པོ་མེད་དུས་ཙམ་པ་ཡིན་མིན་ན་ཨ་ནི་སྒྲོལ་མ་ད་བྲོས་འགྲོ་ཡ་བྱས་པ་ཟེར། ས་ཆ་གཞན་པ་ཅིག་ལ་འགྲོ་མི་འགྲོ་ལབ་སྦྱིན་བདག་ལ་སྐད་ཆ་དྲིས་པ་ཟེར་བ། སྐད་ཆ་དྲིས་དུས་ཙམ་པ་ད་བཀྲ་ཤིས་ཀྱི་གཉིས་རེད་བསམ་ནས་ཨ་ནི་འོ་འདུག་བྱས་ནས་སྒྲོལ་མ་ཡིན་པས་ན་ད་ཐག་བཅད་བྱས་མོ་རང་ད་ད་ལྟ་བར་དུ་བསགས་རྒྱུ་དངུལ་དེ་འཁྱེར་བྱས་རྒྱ་གར་ལ་བྲོས་ཕྱིན་པ་རེད་ཟེར། ཨ་ནི་རྒྱ་གར་བྲོས་བྱས་ཨ་ནི་མོ་རང་གི་འཚོ་བ་དེ་སྐྱིད་ཤང་བྱས་སྐྱེལ་བསྡད་ཡོད་རེད་ལབ་ཁོ་ན་ཚོ། ཨ་ནི་ད་ག་རེ་ཤག་ཨ་ནི་ཨ་ཅག་སྒྲོལ་མའི་སྒྲུང་འདི་འོང་དེ་རེད། ཨ་ནི་རྒྱ་གར་སླེབས་བྱས་མོ་རང་ཡིན་པས་ན་རང་སློབ་སྦྱོང་བྱེད་འདོད་པ་ཡོད་ས་མ་རེད་པ། ཡིན་ནའི་ལས་ད་མོ་རང་ཚོང་ཙག་ཙིག་རེ་ཞིག་རྒྱབ་བྱས་འདུག་བྱས་ནས་ཨ་ནི་སོ་སོ་སྐྱིད་པོ་བྱས་ནས་བསྡད་བསྡད་ཡོད་རེད་ཟེར། ཨ་ཅག་སྒྲོལ་མའི་སྒྲུང་འདི་འོང་དེ་རེད་ཤག་ཁོ་ན་ཚོ། ཨ་ནི་དེ་རིང་གི་སྒྲུང་བཤད་ཙམ་དེ་བཞག་ཡ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་དགའ་དགའ་སྤྲོ་སྤྲོའི་ངང་མཇལ་ཡོང་། ག་ལེ་བཞུགས་གོ།